ནང་མི་དེ་ཚོ་པིག་ནིག་བསྡད་བསྡད་ཡོད་རེད། ཨ་ནི་ང་དང་ཅོ་ཅོ་ད་ལྟ་སུ་ཇཱ་སློབ་གྲྭ་ལ་ངའི་རོགས་པ་ཡོད། འོ་དེ་ཐུག་ག་ཅིག་འགྲོ་ཡིན་པ། དུས་ཚོད་ཏིས་ཁོམ་གི། ཕལ་ཆེར་སང་ཉིན་ང་ཚོ་གར་ཞ་པག་པ་འགྲོ་ཡ་ར། དུས་ཚོད་ཁོམ་གི་མི་འདུག་ཨ་ནི་སོ་ད་ལྟ་ང་ཚོ་སུ་ཇཱ་སློབ་གྲྭ་ལ་འགྲོ་གི་ཡོད། ཏན་ཏན་བྱེད་དགོས། ད་དེ་སུ་ཇཱ་སློབ་གྲྭ་དེ་ཉིད་ཡོད་ན་ད་དེ་ཐང་དེ་དེ་ངོ་ཤེས་ཀྱི་ཡོད་ཀྱི་རེད། ད་དེ་ཐང་དེ་དེ་ཡག་པོ་བྱས་ནས་ད་ཁྱེད་རང་ཚོ་དྲན་གྱི་ཡོད་ཀྱི་རེད། ད་ཁྱེད་རང་ཚོ་སོ་སོ་ས་ཆ་དེ་མཐོང་ན་ག་ཚོད་འཕག་འཚག་རྒྱག་ཚར་ཡོད་ཀྱི་རེད། ཕོ་གསར་དེ་ཚོ་དེ་གི་མ་བུ་མོ་དེ་ཚོ་ག་ཚོད་དེ་གི་མ་བྲེལ་ཚར་ཡོད་ཀྱི་ཅིག་ཅིག་ནས་བུ་དེ་ཚོ་ར། འདི་ཁྱིམ་ཚང་ཚང་མ་འདི་རེད་ཤག་ཁོ་རང་གཉིས་གཅིག་པུ་རེད་ཤག་ཙེ་ངས། ཨ་ཙེ། གོལ། ཨེ་ཀེ་གང་ལ་give me some sunshine ནས་བཏང་དུ་ཕྱིན་ཉན་གོ། དེ་ང་ད་ལྟ་ར་དེ་ར་དེ་ནི་ཡར་འགྲོ་དུ་give me some sunshine ནས་བུ་གཅིག་བཏང་དུ་ཕྱིན་ད་ལོ། ད་ངའི་བུ་དེ་ཧའོ་མེད་ད་ང་བི་རེ། གུ་དེ་མི་ཚིག་ཨ་ཚོགས་མཐོང་མི་འདུག་ས་རི་ཨོ་མ་ཨམ། དེ་ངའི་རོགས་པ་སླེབས་སོང་། ངའི་རོགས་པ་གཅིག་བསྡད་བསྡད་བསྡད། བསྡད་བསྡད་བསྡད། པ་རུ་དེ་མཐོང་གི་ད། ང་ཚོ་ར་ད་ལོ་ཆུང་ཆུང་དེ་ཚོ་ར་སྤུ་དེ་ལོ་16་རེད་ཤག་ར། ཁོ་གཞས་བཏང་དེ་ཚོ་ར་ང་ཁོ་གང་ལ་ཐུག་ག་དྲན། བཀྲ་ཤིས་བདེ་ལེགས། ཁོ་ལ་མིན་པ་ཅིག་སྤྲད། ཨོ་ཁེ། ང་ལས་ཐོག་ཆེན་དེ་གང་། ཁོ་ཧོ་མིར་ད་ང་ལི་ཡ། ཁོ་དེ་ངོ་ད། བཏང་ད། གཞས་དེ་བཏང་དང་སྙིང་རྗེ་མོ་བཏང་དང་། ག་མེད། འོ་ད་other before self། རང་ལས་གཞན་གཅེས་ལབ་རེད། ཆེ། ད་དེ་མཐོང་ད་དྲན་པ་ཡོད་གི་རེད་ད། ད་སུ་ཇཱ་སློབ་གྲྭ་འགྲོ་མྱོང་ཡོད་ན་དེ་གང་ཚ་དྲན་པ་ཡོད། ད་ང་ཚོ་པེ་རིས་ལ་མང་པོ་རག་གི་སུ་ཇཱ་སློབ་གྲྭ་འགྲོ་མཁན། ཁྱེད་རང་ཚོ་ཚང་མ་དྲན་པ་ཡོད་གི་རེད་ད་དེ་ས་ཆ་དེ་ཚོ་ར། ང་ད་ཞེ་དྲག་བསྡད་མྱོང་མེད་ད་ང་བསྡད་མྱོང་ཁོ་རང་མེད་རེད་ཡ། ང་གྲོགས་མོ་གི་ཐུ་རོ་ནས་སུ་ཇཱ་སློབ་གྲྭ་སླེབས་ན་སླེབས་མ་ཤི་ར། ད་དེ་སྨན་ཁང་ར། ཕ་གི་ཀེན་ཊིན་ནས་རྔན་པ་མང་པོ་ཉོ་མྱོང་ཡོད་གི་རེད་ད་ཁྱེད་ཚོ། ཀེན་ཊིན་ར། རྔན་པ་ཉོ་ཨ་འདི། ད་དེ་ལ་ཤ་ཚ་བོ་ཅིག་འདུག་ག་ལེར་ད་དེ་ཕོ་བྲང་པོ་ཏ་ལ་ར། ང་རང་ཚོ་བེ་ལ་ཀོ་པི་ལ་ཡི་ཁ་ཚ་སྟོན་ཡོད་མིན་པ། འདུག་འདུག་ད་དེ། འདུག་ལེ། ཨོ་ཙི་དེ། སྙིང་རྗེ། དེ་ནི་མ་ཡོད་ར། Basket ground. ཨ་མ་དངོས་གྲུབ་ངོ་ཤེས་ཀྱི་ཡོད་ཀྱི་རེད་ད། ཨ་མ་དངོས་གྲུབ་རྐུབ་ཡོད་རེད། ཨ་མ་དངོས་གྲུབ་ངའི་གྲོགས་མོ་རེད་ད། ཨ་ཕ་གི་ཡེ་ཤེས་མོ། ངའི་གྲོགས་མོ་རེད། སྐལ་བཟང་མོ་རེད་ད། སྐལ་བཟང་མོ་སླེབས་མི་འདུག་མེ་ཌམ་ལགས་རྡ་རམ་ས་ལ་ཕེབས་ཚར་ཤག་ད་ཁོ་རང་གཉིས་ཐུག་ཨ་ནི་ང་རང་ཚོ་ཇ་ཞིམ་པོ་ཅིག་འཐུང་། ད་དེ་སྒེར་གྱི་བ་ད་ཅི་ང་དགོན་པ་མ་ཤོད་འགྲོ་ཡིན་ཧ་གི་ཨ། འོ་སི་རེ་དགོན་ཆ་རྒྱག་ཤི་ལ་ཡ་དོ། ད་དེ་རྔན་པ་ཉོ་ས་ངོ་ཤེས་ཀྱི་ཡོད་ཀྱི་རེད་ད་ཁྱེད་ཚོ། ལག་པ་རྔན་པ་ཉོ་ཉོ་ཉིག་འདི་ནི་པ་ཇ་འདུག་ག་འདུག་ཀྱེ་ཕོན་གྱི་ཀ་བར་དང་ཚང་མ་དུ་ཉོས། ད་འདི་ནི་མ་ལེ་ར། ད་འདི་ཡག་པོ་ར་ཞིག་ཡོད་རེད་ས། Silver lining, lining. Okay, let's see. ད་འོ་ད་ག་འདི་འགྲོ་ཅི་ཅི་ད་འོ་ར། ཨ་ལས་འདམ་པ་ཁང་པ་འདྲ་བོ་ཅིག་འདུག་Order inside ལ་བྲིས་ཤག་Fresh juices ལ་ཞང་བྲིས། ཀྱེ་ཀྱིམ་ཉོ་ཞིག་དེ་ད་སྙིང་རྗེ་མོ། नमस्ते। དེ། ཀེག་འདྲ་མ་འདྲ་འདུག་ཀེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཀེ་ཨའི་ཊམ་འདྲ་མ་འདྲ་བཙོང་ཡ་འདུག་ཁོ་ཅིག་བེག་གི་བཙོང་ཡ་འདུག་ཨའི་ཊམ་འདྲ་མ་འདྲ་འདུག་ད། ད་ང་ལམ་སང་དེ་སླེབས་པ་དེ་ར་ཟ་ཁང་འདི་ན་འཛུལ་ཚར་བ་ད་ད་དེ། འདམ་བག་གི་བཟོས་ཀྱི་འགྲོ་ཅི་ད་ཨ་ནི་དེ་རྒན་ཅིག་ཐུག་སོང་། ཏྲ་ཏྲ་ལས་ཅིག་ཨ་རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ར་ཡུ་ཊུབ་ཆེ་ནལ་འདུག་ཡུ་ཊུབ་ཆེ་ནལ་མིང་ག་རེ། Modern Monk's Life། Modern Monk's Life། ཨ་ནི་དེ་ངས་པར་བཞག་གོ་ར། དེ་རིང་འཆམ་ག་ཅིག་བི་ཌིའོ། སོ་རི། འཆམ་ག་ཅིག་བི་ཌིའོ་གསར་པ་ལས་རེད། ད་རོ་ཅེས་འཆམ་ད་ང་ཚོ་ཚེས་བཅུ་ག་ཅིག་ར་ཚེས་བཅུ་གི་འཆམ་ད་གསར་པ་གསར་རྐྱང་རེད། དེ་རིང་ངས་ཁ་སང་མ་ལུས་ཡིན་པ། ས་ག་ཟླ་བ་ཅིག་ད་ཚེས་བཅུ་ལ་ད། ཚེས་བཅུ། བྱས་མ་རེད་ཨ་ལ་བྱས་དོ། ད་ཁྱོད་ཚོ་ཕྱི་རྒྱལ་ལ་སྡོད་མཁན་དེ་ཚོ་ཧ་གོ་ཨ། རྒྱ་གར་ལ་ད་སླེབས་ཐུབ་མ་ར། But still དེང་སང་ད་ལབ་དགོས་ར། ཊེག་ནོ་ལོ་ཇི་ཨེ་འདྲ་སླེབས་ཚར་རེད། བི་ཌིའོ་གང་ཚ་ཁྱོད་རང་ཚོ་མཇལ་ཡོད་རེད་ད། འཆམ་ཚང་མ་དེང་སང་ཕོན་ནང་མཇལ་ཡོད་རེད། ཨ་ནི་ཁོང་ཚོ་དང་དཔེ་ཡག་པོ་བཟོས་ཡོད་རེད། ཁྱོད་རང་ཚོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། Modern Monk's Life། ཨ་ནི། ཐུགས་རྗེ་གནང་། ཐུགས་ནས་དགའ་བོ་བྱུང་སོང་། ཨ་ནི་སབ་སི་ཀ་རའིབ་ད་བྱིས་ད་ལ་ཚན་ད་བྱིས་ལོ། ད་ལྟ་300་ག་ཚོད་འདུག 328། 329། ད་ལྟ་ར་ངས་བྱིན་པ་སབ་སི་ཀ་རའིབ་29ཡོད་རེད། ད་ལྟ་ཡི་ད་ལོ་ག་ཚོད་སླེབས་ཀྱི་འདུག་ལྟད་མོ་ཡོད་རེད། གོམ་པ་ཡོད། འོང་འདུག་ཨ་མ། གོམ་པ་ང་ཅི་ཚང་མ་འདུག་ད་དེ། བཏང་སྟེ་འགྲོ་འོང་མ་རེད། རྒྱ་གར་འགྲོ་འོང་མ་རེད། དགོན་པ་འགྲོ་འོང་མ་རེད། ཚང་མ་མཇལ་ཡོད་དེང་སང་། ལགས་སོ། ཡ་ཡ། ཨང་ཀེ་ཀོ་ཕི་སྙིང་རྗེ་མོ་བཟོས་འདུག་ད། ཀ་པ་ཅི་ནོ། ལ་མ་ནཌ། ཨ་འདི། ཕ་རའིས་པེ་རི་པེ་རི། ཀོ་ཕི་ཡིན་མདོག་ཀོ་ཕི་བཟོས་ཤག་ཞིམ་མདོག་ཀོ་བཟོས་ཤག་ཨ་ཁོ་ཧི་རོ་རེད་ཤག་འོ་དེ་ང་ཚོ་པ་སི་ཏ་ང་ཡིན་པ། པ་སི་ཏ་དེ་ཞིམ་མདོག་ཀོ་ཞིམ་པོ་འདུག་ངས་ཊེ་སི་ཊི་བྱིན་པ། ཚོང་ཁང་ཆུང་ཆུང་ཅིག་མཐོང་སོང་ར་དེ། དེ་རི་མོ་དེ་ཚོ་ར། རྒན་ལགས་རང་གིས་བྲིས་རྒྱུ་རེད་ཤག་ར། ངས་དེ་འདུག་ག་ད་དེ། དེ་རྒན་ལགས་རང་གིས་བྲིས་རྒྱུ་རེད། སྦྱིན་བདག་ལགས། གིཕ་ཊི་ཤོབ་རེད་ཤག་བྱས།